ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་རིང་ད་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ཡོད། ཨ་ནི་ད་རིང་ད་ངེད་ཀྱི་གཞས་ཅིག་གི་ད་ཀ་ཝར་སོང་ཅིག་གི་བཏོན་བཞག་ཡོད་ར། ཨ་ནི་མཉམ་དུ་ཨ་ནི་གོང་ས་མཆོག་གི་ད་སྐྱེས་སྐར་ཉིན་མོ་ལ་ངེད་ཀྱི་ད་ལྟ་ད་རྒྱ་གར་ལ་ད་ལྟ་ང་ཚོ་གི་འགྲམ་ལ་གུན་ཏི་མ་ལ་ལབ་ནས་ཡ་ད་རྒྱ་གར་གྲོང་གསེབ་ཅིག་ཡོད་རེད་ཡ། སྤོ་བོ་ཅིག་ཡོད་རེད། སྤོ་བོ་དེ་ཁོ་རང་ཕྱུག་པོ་ཡ་ནང་སྐྱོ་བོ་ཅིག་གང་བསྡད་ཀྱི་ཡོད་རེད་ཡ། ནང་དེ་མཉམ་དུ་ཁྱོད་རང་ཚོ་ལ་སྟོན་ཡིན་ནོ། ཨ་ནི་ད་ལྟ་སྟོན་ཡིན་ར། ཨ་ནི་ར་ཤན་དེ་ནི་ཏིས་སྟེར་ག་འགྲོ་བསམ་སོང་། ཨ་ནི་ད་ལྟ་ར་ཤན་སྟེར་དུས་ཨ་ངས་ཁྱོད་རང་ཚོ་ལ་སྟོན་དགོས། ད་ད་ལྟ་གོང་ས་མཆོག་གི་ད་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཨ་ནི་ང་རང་ངའི་ཌེར་གྱི་ལ་དྭགས་ལ་ཡོད་ར། ཨ་ནི་ངའི་ཌེར་གྱི་ཡ་ད་སྐྱོ་བོ་ཚོ་ལ་སྦྱིན་པ་བཏང་ཨེ་འདི་ཨ་ནི་བྱས་ཤག་ཨ་ནི་ཁོང་གི་ད་ལྟ་བི་ཌིའོ་དེ་ད་མཐོང་ཡོད་ཀྱི་རེད། ཁྱོད་རང་ཚོ་རྣམ་པ་ཚོ་གིས་མཐོང་ཡོད་ཀྱི་རེད། ད་ལྟ་ད་ཁོང་ཚོ་ཁོ་རང་གི་བླུག་ཡ་ཡིན་ལབ་ནས་ཤོར་ཤོར་རེད་ཤག་ཨ་ནི་ང་བས་ད་ལྟ་ཨ་ནི་ག་ཅི་ན་ད་ང་རྒྱུ་མཚན་གཙོ་བོ་བརྗོད་ར། སྦྱིན་པ་བཏང་ཡ་ག་རྒྱུ་མཚན་གཙོ་བོ་ཅིག་ཡོད་ར། འོ་འདི་ག་རེ་ལབ་ན་ཡོད་ཡ། ད་གོང་ས་མཆོག་གི་སྐྱེས་སྐར་གྱི་རེད། ཨ་ནི་མཉམ་དུ་ངའི་ཌེར་པའི་སྐྱེས་སྐར་གྱི་ཆགས་ཀྱི་འདུག་ར། ཨ་ནི་ང་གི་ད་རིང་ཌེར་གྱི་སྐྱེས་སྐར་གྱི་ཉིན་མོ་དེ་ལ་ཨ་ནི་ངེད་ཀྱི་ད་ལྟ་འོ་ད་ང་ཚོ་ད་ཏིས་ཅིག་ད་ག་ལབ་རེད། ཁོ་ལ་ཝིཤ་བྱས་འགྲོ་ཅིག་ཡ་ད་བར་ཌེ་རོ་ཆུང་ཆུང་ཅིག་བཏང་ནས་ཨ་ནི་རྗེས་ལ་ཨ་ནི་རྣམ་པ་ཚོ་ལ་སྟོན་དགོས། ཨ་ནི་ད་ལྟ་དེ་ད་ནང་མི་ནང་ང་ཚོ་ཚང་མ་གི་བརྒྱུད་ནས་ཨ་ནི་ཌེར་ལ་ཨ་ནི་འཚམས་འདྲི་ཞུ་གི་འདུག་ཚང་མ་གིས་ཧེ་པི་བར་ཌེ་ལབ་ཀྱི་འདུག་ར། དེ་འདྲ་ཆགས་ཀྱི་འདུག་ད་རྣམ་པ་ཚོ་ཚང་མ་ཟེར་ད་ཁོང་ཚོ་གི་ནང་དང་ད་ལྟ་རྒྱ་གར་སྤོ་བོ་ཅིག་ཡོད་ར། འོ་འདི་ག་ཅིག་ནང་དང་ཨ་ནི་ར་ཤན་འདི་འདྲ་སྟེར་རྒྱུ་འདི་ད་ཏིས་ད་བི་ཌིའོ་ཨེ་འདི་ཡག་པོ་ད་རྒྱག་ཐུབ་མ་སོང་སྟེ། ཡིན་ནའི་བས་ད་ཐབས་ཤེས་གང་ཐུབ་ཐུབ་བྱས་ཡོད། ཨ་ནི་ཚང་མ་ནས་རྣམ་པ་ལྷན་རྒྱས་ཚོ་ཚང་མ་ཐུགས་མཉེས་པོ་བྱས་ནས་གཟིགས་རོགས་བྱེད་ལབ་ར། ཨ་ནི་ད་དུང་ངས་ག་ཅིག་བརྙན་ཐུང་འདི་ནང་ལོགས་འཛུལ་ཞུགས་བྱས་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ། མ་འོངས་པ་ངེད་ཀྱི་ཡ་བི་ཌིའོ་ག་རེ་བླུགས་ནས་ཁྱོད་རང་ཚོ་ཧ་གོ་གི་ར། འོ་འདི་གི་ཡ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ། ཨ་ནི་ལའིཀ་ད་སབ་སི་ཀ་རའིབ་བྱས་ན་ད་ལའིཀ་ད་ཡིན་ར། ལའིཀ་དང་ཀ་མེན་དང་ཚང་མ་ཡིན་ར། ཨ་ནི་ཚང་མ་སྟེར་རོགས་བྱེད་ལབ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཐུགས་རྗེ་གནང་ལེ། ཨོ་ད་ང་ཚོ་ར་ཤན་རྒྱག་འགྲོ་དུས་འདི་ལ་གུན་ཏི་མ་ལ་ལ་སྤོ་བོ་ཅིག་ཡོད་ལ་ས། འོ་འདིར་འགྲོ་དུས། अभी जा रहा हूँ वहाँ, गुंडी माला में जा रहा हूँ। पापा क्या कर रहे हैं? ཨམ་ཅོག་པོ་གུང་མེད་སར། हम नाम को। हाँ। बसवन्ना। क्या? बसवन्ना। बसना। हाँ। बसना। बसवन्ना। अच्छा, नाम बसना है। इसका घर ये देखना। जी। बसना ཡིན་ལ་སྟེ། ཏོ་ནེ་ཏི་ཏི་ཤ། बसना। हाँ। पैसे देगा। 50। ಹುಡುಗ ಎಷ್ಟು ಅದೇ? ಹುಡುಗ। एक आदमी। ಹುಡುಗ, ಹುಡುಗ। ಹುಡುಗ ಎಲ್ಲ घर में नागराजा है, माधवस्वामी, ऐसे बसवराजा। मध्यता। ಇದು ನಿಮ್ಮ ಮನೆ? ಇದು ನಮ್ಮ ಮನೆ। बसवराज इधर बैठेगा ना, इधर पंप इस मुकेश दिशा। तो उधर बैठेगा। ಇದು ನಿಮ್ಮ ಒಂದೇ? हम एक आदमी ना। ཁོ་རང་གཅིག་པུ་ཡིན་ལ་ཟེར། བུ་ག་ཚོད་ལ་སོ། བུ་ཡོད། བུ་གསུམ་ཡོད་ས། བུ་གསུམ་ཡོད་ལ་ཟེར། བུ་གསུམ་དེ་ནི་ཆང་ས་རྒྱག་ཚང་མ་ཕྱིན་ཕར་འགྲོ་ཤི་ར་ཡ། ཨ་ནི་ཁོ་རང་གཅིག་པུ་དེ་འདུག་ཨ་ད། ཏོ་ནེ་ཏྲིན་དེ་ཤ་ཁོ་རང་གཅིག་པུ་དེ་ཨམ་ཅོག་ཡག་པོ་གོ་མི་འདུག་ལོ་ག་ཚོད་ཡིན་ལ་ད། ಎಷ್ಟು ವರ್ಷ? ನನಗೆ 78. 78 ནས། 78། No. 78 ལ། ལོ་78ཡིན་ལ། उम्र 78 years old. ཨོ་ཧོ་ཧོ། ཡིན་ཤེ། ए, चावल है। हाँ। अच्छा। और थोड़ा सा यार रख देना। ठीक है ना। दाल, अच्छा, तो पत्ती, तेल, तेल पाँच है, हाँ। ཨ་ནི་ཁོང་ཚོ་ཡ་ད་དེ་ལ་ཅི་ནི་འདི་མང་པོ་ཟ་ཡི་མ་རེད་ཡ། གོ་རམ་ཟེར་ཁོང་ང་ཚོ་གོ་རམ་འདི་ཉོས། གོ་རམ་པིས་20རེ་ཅིག་ཉོས། དེ་ལས་འདི་བིས་ཀུཊ་འདུག་འདི་བིས་ཀུཊ་ཡ་ཁོ་རང་འདི་སྙིང་རྗེ། ད་ཞོགས་ཀས་སྔ་པོ་དེར་ལངས་དུས་སྐབས་སུ་ཆ་ཏི་ནག་པོ་ཐུག་པོ་དང་ཁོང་ཚོ་གོ་རམ་འདི་ཟ་ཡ་ཅིག་ཉོས། ཤིག་ཤིག་འདི་ཁོ་རང་ཚོ་ ཚོ་ར་གི་མུ་ཏེ་ཟ་གོ་རེད་ལ། ད་འདི་ཡ་ཁོང་ཚོ་ང་ཚོ་དེ་སའུ་ཐི་ལ་ཧ་ཟེར་ན་ར་གི་ཡ་ར་གི་ཟེར། ཁོང་ཚོ་ཡ་ར་གི་ག་ཁ་ལ་བ་ལི་རོ་ཟེར་ར། ཅ་པ་ཏི་རེད་ལ། འོ་དེ་ཨ་ནི་ར་གི་ཡ་ར་གི་པེ་ཀེ་ཊི་ལྔ་ཉོས་ཡིན། ར་གི་འདི་ཚང་མ། पाँच पैकेट है, हाँ। अभी ये रख लो। अब इसका। यहाँ पे डाल देना, हाँ। क्या? नमस्ते। हाँ। नमस्ते।